སྙིང་རྗེ་དེ་ཡོད་པར་ཐལ། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་གྱི་ལྔ་པའི་སྙིང་རྗེ་དེ་ཡོད་པའི་ཕྱིར། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་ལ་རྒྱུ་འབྲས། འོ་དེ་ཡོད་མ་རེད། ཡོད་པར་ཐལ། རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པས། རྟགས་མ་གྲུབ་ཟེར། ཟེར་ཟེར་རོ། ངས་ཁྱོད་ལ་ཟེར་ཟེར་རོ། དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡིན་པར་ཐལ་ཟེར་རོ། དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་ཡིན་པར་ཐལ། མི་རྟག་པ་དང་བདེན་པར་མེད་པ་གང་གིས་ཀྱང་མ་རོ། གང་གིས་ཀྱང་ཁྱད་པར་དུ་མ་བྱས་ནས། ཨ་ནི་སེམས་ཅན་ཐམས་ཅད་སྡུག་བསྔལ་དང་བྲལ་བར་འདོད་པའི་རྣམ་པ་ཅན་གྱི་བརྩེ་བ་ཡིན་པས། དེ་རེད་བ། དེ་རེད་བ། དེ་ཆོས་ལ་དམིགས། སེམས་ཅན་ལ་དམིགས་པའི་སྙིང་རྗེ་གི་མཚན་ཉིད་རེད་དེ། དེ་རེད་བ་ཞིག་གེ། ངས་ཅི་ཟེར། ངས་ཅི་ཟེར། དགེ་སློང་མ་ཟེར་ཡ། ད་ཆོས་ལ་དམིགས་པའི་སྙིང་རྗེ་དེ་ལ་མི་རྟག་པའི་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཡིན་དགོས་པ་ཡིན་པའི་ཕྱིར། ཆོས་ལ་དམིགས་པའི་སྙིང་རྗེ་དེ་ལ་མི་རྟག་པའི་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཡིན་དགོས་པ་ཡིན་པའི་ཕྱིར། ཡིན་གྱི་རེད། ཡོད། དེ་དགོས་རེད་བ། མི་རྟག་པའི་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་པའི། ཨ་ནི་དེ་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་རོ་བརྒྱ་ཐིམ་པའི་རྫས་སུ་གྲུབ་པའི་སྟོང་ཉིད་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་མ་ཡིན་པ་དགོས་པའི་ཕྱིར། མ་ཡིན་ཡོད་དགོས་ཀྱི་མ་རེད། ཡིན་ཡོད་དགོས་ཀྱི་མ་རེད། དེ་བཞིན་དུ། དེ་བཞིན་དུ། ཡ། མི་རྟག་པའི་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་དེ་ལ་ཡང་བདེན་མེད་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་མ་ཡིན་པ་དགོས་པའི་ཕྱིར། དེ་ཡང་དགོས་ཡ་ཡོད། དེ་མི་དགོས་པ་ཡིན་ཙང་ཆོས་ལ་དམིགས་པའི་སྙིང་རྗེ་དང་དམིགས་མེད་ལ་དམིགས་པའི་སྙིང་རྗེ་གཉིས་གཞི་མཐུན་མེད་ཚུལ་གཞི་མཐུན་ཆགས། བདེན་མེད་ཀྱི་ཁྱད་པར་དེ་བྱས་ནས། ཁྱེད་རང་ཁྱེད་རང་ཉན་ནས་ཁྱེད་རང་ཉན། མེད། ཁྱེད་རང་ཐུགས་ནས་ཉན། བདེན་མེད་ཀྱི་ཁྱད་པར་དེ་བྱས་ནས་སེམས་ཅན་ལ་དམིགས་པའི། སེམས་ཅན་ལ་དམིགས་ནས་རོ། སྡུག་བསྔལ་བྲལ་འདོད་ཀྱི་བརྩེ་བའི་རྣམ་པ་ཅན་རེད་སོང་ན། ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་པའི་ཕྱིར། དེ་ལྟར་དེ་བརྗོད་བྱ་རེད་ཞེས། བརྗོད་བྱ་ཡིན་པ་རྟགས་ལོག་གི་མ། སེམས་ཅན་དཔག་མེད་ཀྱི་སྙིང་རྗེ་དེ་བདེན་མེད་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཡིན་པའི་ཕྱིར། སེམས་ཅན་དཔག་མེད་ཀྱི་སྙིང་རྗེ་དེ་བདེན་མེད་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཡིན་པའི་ཕྱིར། ཡིན་པའི་ཕྱིར། འོ་དེ་ཆོས་ཅན། བདེན་མེད་ཁྱད་པར་ཤེས་པའི་སེམས་ཅན་ལ་དམིགས་ནས་སྡུག་བསྔལ་དང་བྲལ་འདོད་ཀྱི་བརྩེ་བ་ཡིན་ཙང་། མ་ཡ། ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་པའི་ཕྱིར། མ་ཡིན་པའི་ཕྱིར། སེམས་ཅན་དཔག་མེད་ཀྱི་སྙིང་རྗེ་ཡིན་ན་ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་པས་ཁྱབ། དེ་ཟེར་ཡ། ཆོས་ལ་དམིགས་པའི་སྙིང་རྗེ་དེ་ཟེར་ཡ། དེ་ཟེར་ཡ། ས་ཆད་པ་ཡན་ཆད་ལ་ཡ། ཚེ་ལ་ཐུག་ནས་ཚེ་ལ་ཐུག་ནས་ད་གོ་གོ། ས་ཆད་པ་ཡན་ཆད་ལ་རོ། ས་ཆད་པ་ཡན་ཆད་ལ་དམིགས་མེད་ལ་དམིགས་པའི་སྙིང་རྗེ་མ་གཏོགས་ཆོས་ལ་དམིགས་པའི། སེམས་ཅན་ལ་དམིགས་པའི་སྙིང་རྗེ་ཡོད། ཆོས་ལ་དམིགས་པའི་སྙིང་རྗེ་ཡོད། སེམས་ཅན་ལ་དམིགས་པའི་སྙིང་རྗེ་ཆེན་པོ་ཡིན་ན། ས་ཆད་པ་ཡན་ཆད་ཀྱི་སྙིང་རྗེ་ཡིན་ན། རོ། དམིགས་མེད་ལ་དམིགས་པའི་སྙིང་རྗེ་ཡིན་པས་ཁྱབ། རྩོད་པ་རྩོད་ཟེར་བ་དེ་ངས་གོ་རྒྱུ་རག་ཟེར་རོ། མེད་མེད། སེམས་ཅན་གྱི་གྲོགས་དེ་ལ་རོ། ཆོས་ལ་དམིགས་པའི་སྙིང་རྗེ་དེ་སེམས་ཅན་གྱི་གྲོགས་ཅིག་ཡོད་རོ། གྲོགས་དེ་ལ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་གཅིག་པུ་ཡིན་པའི་ཁྱབ་པ་ཡོད་མ་རེད། དེ་རེད། དེ་རེད་དེ་རེད། ཆོས་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་ཡིན་ན་ཟེར། ཆོས་ལ་དམིགས་པའི་སྙིང་རྗེ་ཡིན་ན་མི་རྟག་པ་རྟོགས་པའི་ཤེས་རབ་གཉིས་སུ་ཁྱབ་ཞིང་། ཡོད་ཅེས། ཆོས་ལ་དམིགས་པའི་སྙིང་རྗེ་ཡིན་ན་མི་རྟག་པ་རྟོགས་པའི་ཤེས་རབ་གཉིས་སུ་ཟེར་ན། སྙིང་རྗེ་ཆེན་པོ་དང་མི་རྟག་པ་རྟོགས་པའི་ཤེས་རབ་གཉིས་མཉམ་གཅིག་ཏུ་ཡོད་པའི་ཁྱབ་ཞིང་། ག་འདྲ་ཟེར་ག་འདྲ་ཟེར། དེ་འདྲ་ཟེར། ཡོན་ཏན་ཆེན་པོ་མི་རྟག་པ་རྟོགས་པའི་ཤེས་རབ་གཉིས་སུ་ཟེར་བའི་སྙིང་རྗེ་ཡིན་ན། ཡང་སྙིང་རྗེ་ཆེན་པོ་དང་མི་རྟག་པ་རྟོགས་པའི་ཤེས་རབ་གཉིས་ཀ་གོ་ས་དེ་ཀྱང་མཉམ་གཅིག་ཏུ་ཡོད་པའི་ཁྱབ་ཞིང་། འདོད། ཁྱབ་ན་མི་རྟག་པ་རྟོགས་པའི་ཤེས་རབ་མཉམ་གཅིག་ཏུ་སྐྱེ་ལ་བརྟེན་པའི། ཡང་སེམས་ཅན་སོ་སོ་སྐྱེ་བོ་ཡིན་ན། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་ཤེས་རབ་མཉམ་གཅིག་ཏུ་མེད་པའི་ཁྱབ་ཞིང་། རྟགས་མ་གྲུབ། ཡ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པའི་ཤེས་རབ་མཉམ་གཅིག་ཏུ་མེད་པའི་དེ་ལ་བརྟེན་པའི་གོ་ས་ཡིན་ན། མི་རྟག་པ་རྟོགས་པའི་ཤེས་རབ་མཉམ་གཅིག་ཏུ་མེད་པའི་ཁྱབ་ཞིང་། ག་འདྲ་ཟེར། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་མངོན་སུམ་དུ་རྟོགས་པའི་བློ་མཉམ་གཅིག་ཏུ་སྐྱེ་ལ་བརྟེན་པའི་གོ་ས་ཡིན་ན། མི་རྟག་པ་རྟོགས་པའི་ཤེས་རབ་མཉམ་གཅིག་ཏུ་མེད་པའི་ཁྱབ་ཞིང་། ཁྱབ་པའི་ཕྱིར། ཁྱབ་ན་དེ་འདྲའི་མི་རྟག་པ་རྟོགས་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་མཉམ་གཅིག་ཏུ་སྐྱེ་ལ་བརྟེན་པའི་དེ་འདྲའི་སྙིང་རྗེ་སྐྱེ་ལ་བརྟེན་པའི་གོ་ས་ཆོས་ཅན། ད་རེས་ཀྱི་ཆོས་ཅན་ཡོན་ཏན་གསུངས་པ། བདག་མེད་རྟོགས་པའི་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་རྟོགས་པའི་མཉམ་གཅིག་ཏུ་སྐྱེ་ལ་བརྟེན། མངོན་སུམ་དེ་རེད་བ། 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 རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དངོས་སུ་སོང་བའི་སེམས་ཅན་གྱི་རྒྱུད་ཀྱི་སྙིང་རྗེ་མེད་པར་ཐལ། མངོན་སུམ་ཟེར། གཅིག་གིས་གཅིག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དངོས་སུ་རྟོགས་པའི་བློ་ཡིས་དངོས་སུ་སོང་བའི་སེམས་ཅན་གྱི་རྒྱུད་ཀྱི་སྙིང་རྗེ་མེད་པར་ཐལ། ཡོད་ར། དེ་ཆོས་ཅན། ཆོས་ལ་དམིགས་པའི་སྙིང་རྗེ་ཡིན་པར་ཐལ། ཅིའི་ཕྱིར། ཆོས་ལ་དམིགས་པའི་སྙིང་རྗེ་མ་ཡིན་ན་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དངོས་སུ་རྟོགས་པའི་བློ་ཡིས་སོང་བ་དེ། ཡང་ཆོས་ལ་དམིགས་པའི་སྙིང་རྗེ་ལ་ཁྱད་པར་དུ་ཡིན་ཏེ། ག་འདྲ་ཟེར། ཡ་དེ། ཚད་པ་ཙམ་ཡིན་པར་ཐལ། སེམས་ཅན་གྱི་གྲོགས་དེ་ལ། ཡ་ཚད་པ་ཙམ་མ་ཡིན་པར་ཐལ། རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་པ་དངོས་སུ་རྟོགས་པའི། སྙིང་རྗེ་གི་སེམས་པ། ཆོས་ལ་དམིགས་པའི་སྙིང་རྗེ་མེད་པའི་ཕྱིར། ཁོས་ཆོས་ལ་སྙིང་རྗེ་ཆེན་པོ་ཡོད་ཀྱང་ཡོད་ཀྱང་དེ་ཟེར། རོ་རྐྱང་དུ་པའི་དེ་ཅིག་ལྟོ་བ་ནས་ཟུར་དུ་གཏུགས་པའི་བློ་གཉིས་ཟུར་དུ་ནི། ཆོས་ལ་དམིགས་པའི་སྙིང་རྗེ་མེད་པར་ཐལ། གང་ཡིན། མེད་ན་དེའི་ཚེ་ལ་ཡིན་ཏེ། མི་རྟག་པ་ཞེས་པ་ནི་ཚད་མ་རྟོགས། མངོན་སུམ་དང་རང་མེད་མེད་མངོན་སུམ་དུ་ལྟ་དང་། མི་རྟག་པ་ཞེས་པ་ནི་ཚད་མ་རྟོགས་ཡིན་ཏེ། མངོན་སུམ་དང་རང་མེད་མེད་མངོན་སུམ་རྟོགས་སུ་ལྟ་དང་། མི་རྟག་པ་ཞེས་པ་ནི་ཚད་མ་རྟོགས་ཡིན་ཏེ། ཆོས་ལ་དམིགས་པའི་སྙིང་རྗེ་གི་ཟད་བྱེད་ཀྱི་གྲོགས་དེ་ལ་སེམས་ཅན་མི་རྟག་པ་རྟོགས་པའི་ཤེས་རབ་ཡིན་པས་ཁྱབ་པ་ཡོད་མ་རེད། རྗེས་འཇུག་དགོངས་པ་རབ་གསལ་ལས་མི་རྟག་པ་ཞེས་པ་ནི་ཚད་མ་རྟོགས་ཡིན་ཏེ། མི་རྟག་པ་ཞེས་པ་ནི་ཚད་མ་རྟོགས་ཟེར་མཁན་ནི་མི་འདུག་མི་རྟག་པ་ཞེས་པ་ཡ། ཡ། མི་རྟག་པ་ཞེས་པའི་སེམས་ཅན་ཞེས་པ་ནི་ཚད་མ་རྟོགས་ཡིན་གྱི། རོ་རྐྱང་དུ་པའི་དེ་ཟེར། དེ་ཡང་མི་འདུག་སེམས་ཅན་ལ་དམིགས་པའི་སྙིང་རྗེ། ཆོས་ལ་དམིགས་པའི་སྙིང་རྗེ་ཞེས་བྱ་བ་ཆོས་ཅན་དུ་བྱ། དེ་ཡང་མི་འདུག་ཆུ་ལུང་སོང་མཁན་དེ་མི་འདུག་ཞེས་ལ་བརྟག་ཅིང་། ཅི་ལ་དོགས་ཀྱང་ཕན་ཆད་ལ་ཟེར་བ། ལོ་ལོ་ལོ། ད་ལྟ་ནི་དེའི་སྐོར་དུ་མིན་ད་ཁྱེད་འདི་ནང་མ་ཅིག་ཚུད་ཡོད་པའི་དེ་ཡིན་ད། སྙིང་རྗེ་ཆེན་པོ་དེ་ནི་ག་ན། ཉན་རང་གི་རྒྱུད་ན་སྙིང་རྗེ་ཆེན་པོ་ཡོད་མ་རེད། ཉན་རང་གི་སྙིང་རྗེ་དེ་ནི་སེམས་ཅན་ཚད་མེད་པ་ལ་དམིགས་པ་ཡོད་ནི་རེད་ད། སེམས་ཅན་ཐམས་ཅད་ལ་དམིགས་པ་ཡོད་མ་རེད་ཟེར་གི། སེམས་ཅན་ཐམས་ཅད་ལ་དམིགས་པ་ཡོད། སེམས་ཅན་ཚད་མེད་པ་དང་སེམས་ཅན་ཐམས་ཅད་ཟེར་ཡ་དེ་གཉིས་ཀ་ཞིག་ག་ན། ད་ཚད་མེད་པ་ལ་དམིགས་པ་ཡོད། ཐམས་ཅད་ལ་དམིགས་པ་ཡོད་མ་རེད། ག་དེ་རེད། ག་དེ་རེད། ད་ཉན་རང་གི་རྒྱུད་ཀྱི་སྙིང་རྗེ་གི་མ་དམིགས་པའི་སེམས་ཅན་ཅིག་ཡོད་ད། འོ་དེ་ཡོད་ད། ད་ཤོག་ད། དེ་གི་ཤོག་ད། ཉན་རང་གི་སྙིང་རྗེ་མ་དམིགས་པའི་སེམས་ཅན་ཞིག་ཤོག་ཉན་རང་གི་རྒྱུད་ཀྱི་སྙིང་རྗེ་གི་མ་དམིགས་པའི་སེམས་ཅན་དེ་ཆོས་ཅན་ཟེར་གྱི་ཡོད། མ་རེད་མ་རེད། ཚད་མེད་པ་ཟེར་གྱི་གོ་ཆེ་དེ་མ་ཡིན། ང་ཚད་མེད་པ་ཟེར་གྱི་གོ་ཆེ་དེ་མ་ཡིན། མ་རེད་མ་རེད། མ་དམིགས་པའི་སེམས་ཅན་ཞིག་ཤོག་ཉན་རང་གི་རྒྱུད་ཀྱི་མ་དམིགས་པའི་སེམས་ཅན་ཞིག་ཤོག་ཤོག་ཤོག་ད་ཤོག་དེ་འདྲའི་སྐད་ཆ་མ་ཡིན་ཟེར། མ་དམིགས་ན་སེམས་ཅན་ཡིན་ལ། སེམས་ཅན་ཡིན་ན་སྙིང་རྗེ་དམིགས་རིགས་པའི་ཆ། སེམས་ཅན་ཡིན་ན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་ཡོད་ཡིན་ཁྱབ་ཐལ། སེམས་ཅན་ཡིན་ན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་ཡོད་ཡིན་ཁྱབ་ཐལ། ཅི་ཕྱིར། ཤོག་མ་ཁྱབ་ཤོག་མ་ཁྱབ་ཤོག་ཉན་རང་དགྲ་བཅོམ་པ་ཆོས་ཅན། ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་ཡོད་ཡིན་ཁྱབ་ཐལ། སྟབས་ཐུང་། མེད་དེ་མེད་དེ། མེད་དེ་མེད་དེ། སྟབས་ཐུང་ཟེར་ད། དམ་བཅའ་ཆོས་ཅན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་མེད་པར་ཐལ། ཅི་ཕྱིར། མི་འདུག་ཨ། མི་འདུག་ཨ། དེ་ནས་ད་ག་ལ་རེད་ཟེར་བ་ཞིག་ག་ལ་རེད། ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་མེད་དེ། མེད་དེ། ཉན་རང་དགྲ་བཅོམ་པ་ཆོས་ཅན། ཉན་རང་དགྲ་བཅོམ་པ་ཆོས་ཅན། ཁྱོད་ལ་དམིགས་པའི་ཉན་རང་རྒྱུད་སྙིང་རྗེ་མེད་དེ། མེད་པར་ཐལ། ཉན་རང་དགྲ་བཅོམ་པ་ལ་དམིགས་ནས་དེ་སྟོང་ཉིད་མཐའ་དག་ལས་སྐྱོབ་པར་འདོད་པའི་རྣམ་པ་ཅན་གང་ཞིག་ཉན་རང་བཞིན་པ་ཡོད་པ་རེད། ཁྱེད་རང་ཁོང་སི་གང་གི་མདོ་ཅིག་ཡོད་རེད་བ། གཅིག་ནི་དང་སོ་ཅེ་ཡོང་མི་འདུག་ད་ཁྱེད་རང་དེ་ད་ལྟ་ང་རྒན་ཁྱེད་རང་ཁྱེད་རང་ཁྱེད་རང་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མ་རེད། སྙིང་རྗེ་ཆེན་པོ་ལ་ཡང་སེམས་ཅན་ཐམས་ཅད་ལ་དམིགས་པ་ཡོད་དགོས་རེད། ཉན་རང་གི་སྙིང་རྗེ་དེ་སེམས་ཅན་ཚད་མེད་ལ་སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དུ་གྱུར་པ་འདོད་པ། ཐམས་ཅད་དམིགས་པ། དེ་ཡིན་ན། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དུ་གྱུར་པ་འདོད་པ། ཡོད་མ་རེད་མ། ཡོད་མ་རེད་བ། ཡོད་མ་རེད། དེའི་རྩ་བ་སྙིང་རྗེ་རེད་ཟེར་ནས་བྱང་ཆུབ་སེམས་ཀྱི་གནས་ཟེར་ནས་སྙིང་རྗེ་ཆེན་པོ་ཞིག་ཡོད་རེད་བ། འོ་དེ་ཡོད་རེད། དེ་ཡོད་པ་ཡིན་ན་ནི་ཉན་རང་གི་རྟོགས་པ་སྔོན་དུ་སོང་བས་ཨ་ནི་བྱང་སེམས་ཚོགས་ལམ་མ་ཐོབ་པའི་ ལ་ཡ། སྙིང་རྗེ་ཆེན་པོ་ཅི། དེ་དྲུག་གི་ནང་གི་རྒྱུ་འབྲས་མན་ངག་དྲུག་གི་ནང་ནས་ལྷག་བསམ་གྱི་གནས་དེ་སྙིང་རྗེ་རེད་བ། རེད་རེད། ཨོ་སྙིང་རྗེ་ལ་གནས་པའི་དེ་འདྲའི་གི་ཉན་རང་དེ་ཉན་རང་རེད་དམ་མ་རེད། ཉན་རང་མ་རེད་ཟེར། སྙིང་རྗེ་ཆེན་པོ་རང་རྒྱུད་ལ་སྐྱེས་རོགས་ཏེ། ལ་རེད་ལ་རེད། ཉན་རང་གི་མེད། ཅི་ཉན་རང་གི་མེད་འདོད་ཅི། མེད་འདོད་ཅི། ཉན་རང་གི་རྟོགས་པ་མེད་ས་གང་ཡིན་པ་དང་ཅི་ཅི། རེད་རེད་རེད། ཉན་རང་གི་རྟོགས་པ་མེད་ས་ཡོད་ཉན་རང་མ་ཡིན་ཟེར། སེམས་ཅན་རྒྱུད་ལ་ཐ་མལ་པ་སེམས་ཅན་གྱི་རྒྱུད་ལ་སྐྱེ་ཡ་ཡོད་པ་ལ་ཉན་རང་ལ་སྐྱེ་ཡ་མེད་པ་གང་བྱུང་སོང་། ག་འདྲ་ཟེར། དེའི་རྩ་བ་སྙིང་རྗེ་ལས་སེམས་ཅན་སྐྱེ་ཡ་ཡོད་པ་ལ་ཉན་རང་སྐྱེ་ཡ་མེད་པ་གང་བྱུང་སོང་། སེམས་ཅན་ཕལ་པ་ཟེར་མ་རེད་དེ། ད་ལྟ་མ་བྱུང་ཟེར། ལོ་མ་ཅིག་ཡིན་ན་ནི་སོ་སོ་སྐྱེ་བོ་རེད་བ། སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ལ་སྐྱེ་ཡ་ཡོད་པ་ལ་ཉན་རང་འཕགས་པ་སྐྱེ་ཡ་མེད་པ་གང་བྱུང་སོང་། ཉན་རང་ཟེར་མཁན་དེ་ཁོ་བསམ་བློ་གཏོང་སྟངས་ག་རེ་ཟེར་ན་རང་ཉིད་གཅིག་པུ། རང་ཉིད་གཅིག་པུ་ཐར་པ་དོན་དུ་གཉེར་ཡིན་བློ་ཡིན་སོང་ཙང་སེམས་ཅན་ཐམས་ཅད་སྡུག་བསྔལ་མཐའ་དག་ལས་སྐྱོབ་པར་འདོད་པའི་ངོ་བོ་ཐུན་མོང་མ་ཡིན་ལྷག་བསམ་ཀུན་སྦྱོར་ལ་ཡོད་པ་རེད། ད་ལྟ་ཁྱེད་རང་གི་མདོ་ཁུངས་སུ་དྲངས་རྒྱུ་དེ་གི་ནང་ནས་ཉན་རང་གི་རྒྱུད་ལ་སྙིང་རྗེ་ཆེན་པོ་ཡོད་མ་རེད་ཟེར་མདོ་དེ་བཏང་ར་བ། ལགས་རེད་ལགས་རེད། ད་མེད་པའི་རྒྱུ་མཚན་ཁྱེད་རང་གིས་ག་རེ་བཤད་པ་རེད་ཟེར་ན། སེམས་ཅན་ཐམས་ཅད་ལ་དམིགས་པ་ཡོད་མ་རེད། དམིགས་པ་རྒྱ་ཆེ་ཆུང་གི་ཁྱད་པར་ཡོད་རེད་ཟེར་ཏེ་གསུངས་ར་བ། དེ་དེའི་མདོ་གི་འོག་ལ་མ་ཁྱེད་རང་གིས་དྲངས་རྒྱུ་དེའི་མདོ་གི་ནང་ལོགས་ལ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ཡ་དེ་ཡོད་རེད། ཡིན་ནའང་དེ་བྱམས་པ་དང་སྙིང་རྗེ་ཆེན་པོ་དེ་མ་རེད་ཟེར་ཏེ་གསུངས་འདུག་ཨ། གསུངས་འདུག་ཁྱེད་རང་ཚིག་ཟིན་ཡིན་ཡང་། ཁྱེད་རང་གིས་ཕྱེད་ཀ་ཁུངས་སུ་དྲངས་ཕྱེད་ཀ་ཁུངས་སུ་མ་དྲངས་དེ་གཅིག་མ་རེད་བ། ཚང་མ་ད་ཁྱོད་རང་དེ་གོང་ལ་མི་འདུག་ག་གོང་ལ་མི་འདུག་ག་ཡོད་རེད་དེ། སེམས་ཅན་ཐམས་ཅད་བདེ་བ་དང་ལྡན་པར་གྱུར་ཅིག་ཟེར་ཏེ་དེ་གསུངས་རྒྱུ་དེ་དམིགས་པ་དེ་ལ་སེམས་ཅན་ཐམས་ཅད་ཟེར་གྱི་འདུག་ཨ་ཟེར། ད་དེ་ཅིག་ཁྱོད་གཅིག་ཡིན་ད། སྙིང་རྗེ་གསུམ་པོ་དེ་ཁྱེད་རང་ག་རེ་ཟེར་གྱི་ན། མི་རྟག་པ་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ་དང་། བདེན་མེད་རྟོགས་པའི་ཤེས་རབ་ཀྱིས་དངོས་སུ་ཟིན་པ། དེ་གཉིས་ཀྱིས་དངོས་སུ་མ་ཟིན་པ་ཟེར། ཟིན་བྱེད་ཀྱི་གྲོགས་ཀྱི་ཁྱད་པར་རེ་ཆ་ནས་ད་ནི་སྙིང་རྗེ་གསུམ་གསུང་གི་འདུག་ཨ། དེ་གསུང་གི་ལ་ཆོག་གསུང་གི་ལ་ཧ་གོ་གི་རེད་བ་དེ། ཨོ་དེ་གསུང་གི་ཡོད་དུས། ད་ང་ཚོས་ད་ལྟ་རང་གི་དང་དེ་བཞིན་ནང་ནས་ག་རེ་ཟེར་ན། སྙིང་རྗེ་གསུམ་པོ་དེ་དམིགས་པའི་སྒོ་ནས་ཤེས་དགོས་ཀྱི་རེད་ཟེར། དམིགས་པའི་སྒོ་ནས་ཤེས་པ་ཡིན་ཟེར། ད་ཟིན་བྱེད་ཀྱི་གྲོགས་ཀྱི་དབང་ནས་ཁྱད་པར་དེ་ཆེན་པོ་འདུག་དེ་དམིགས་པའི་སྒོ་ནས་ཁྱད་པར་གྱི་ཁྱད་པར་དེ་ག་འདྲས་སུ་འགྲོ་གི་རེད་ཟེར། ཨོ་ཡ། ད་གི་སྲིད་བྱེད་ཀྱི་རོགས་ཉན། ད་གི་དགེ་རྒན་ཏོག་ཙམ་གོ་ང་རང་ཚོ་གི་ཡིག་ཆ་ནང་ལོགས་རྒན་གྱི་ལུང་གི་ལ་བྱེད་ཀྱི་རེད་བ། ཆོས་ལ་དམིགས་པའི་སྙིང་རྗེ་ཡིན་ན། མི་རྟག་པའི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་ཆོག་གི་རེད། དམིགས་མེད་ལ་དམིགས་པའི་སྙིང་རྗེ་ཡིན་ན། བདེན་མེད་ཀྱི་ཁྱད་པར་དུ་བྱས་ནས་སེམས་ཅན་ལ་དམིགས་པའི་ཆོག་གི་རེད་ཟེར་གསུངས་བཞག་ཡོད་རེད་བ། དེ་ནས་དམིགས་པའི་ཁྱད་པར་དུ་བྱས་ནས་དམིགས་ཡིན་གསུང་ཡ་དེ་སྲིད་ད་ག་འདྲ་ཅིག་ལ་སྟོན་བཞག་ཡོད་ན། ཟིན་བྱེད་ཀྱི་གྲོགས་ལ་ཡིན་པ་དེ་ང་གིས་དེའི་ཤེས་བྱའི་ཆེད་དུ་ཐབས་ཤེས་བྱེད་ཀྱི་ཡོད། ཟབ་དོན་གསལ་གྱི་ཐོག་མ་ནང་ལོགས་ལ་གསལ་པོ་བྱས་ནས་གོ་ད་གོ་བ་དེ་ལ་ལོག་དགོས་པ་ཡ། ཉན་རང་གི་རྒྱུད་ཀྱི་སྙིང་རྗེ་དེ་གིས་སེམས་ཅན་ཐམས་ཅད་ལ་མ་དམིགས་ཡ་ཐལ། མ་དམིགས་པར་ཐལ། འོ་དེ་ལ་དེ་ལ་དེ། སེམས་ཅན་ཐམས་ཅད་ལ་མ་དམིགས་ཡ་ཐལ་ཟེར་བ། སེམས་ཅན་ཐམས་ཅད་ལ་དམིགས་ནས་སྡུག་བསྔལ་དང་བྲལ་བར་འདོད་པ་མ་ཡིན་ད་དུ་དུ་དེ། ཉན་རང་གི་རྒྱུད་ཀྱི་ཆོས་ཐམས་ཅད་ལ་དམིགས་ཚད་མེད་པ་ལ་མ་དམིགས་པར་ཐལ། ཚད་མེད་པ་ལ་མ་དམིགས་པར་ཐལ། འདི་ང་དང་སྦྱར་ཐུབ་ཀྱི་རྣམ་པ་ཅིག་རེད། དེ་ཡོད་རེད། འོ་དེ་མེད་ཟེར། དེ་མེད་ཟེར། ཅིའི་ཕྱིར། ང་དང་སྦྱར་ཐུབ་ཀྱི་ཚིག་ལ་མེད་ཡ་ཐལ། ང་སྡུག་བསྔལ་དང་བྲལ་བ་ངས་བྱེད་དགོས་བསམ་པ་ལྷག་བསམ་རྣམ་དག་ཁོ་ལ་ཡོད། ལ་བཞག་གི་ལ་ལ་དང་དུ་ལ་མ་རེད་མ་རེད། ཐམས་ཅད་ལ་དམིགས་ནས་དེ་སྡུག་བསྔལ་དང་བྲལ་བ་དེ་ངས་བྱེད་བསམ་པ་ལྷག་བསམ་རྣམ་དག་དེ་ཡོད་མ་རེད། དེ་རེད་ད་ནི། ཨོ་ངས་བྱེད་བསམ་པའི་རྣམ་པ་དེ་མེད་ཀྱང་། རྒྱུ་འབྲས་མན་ངག་བདུན་གྱི་ལྔ་པའི་སྙིང་རྗེ་དེ་ཡོད་ད། ཨ་ནི་ཟེར། རྒྱུ་འབྲས་མན་ངག་བདུན་གྱི་ནང་ཚན་གྱི་ལྔ་པའི་སྙིང་རྗེ་དེ་ཡོད་པའི་ཕྱིར། ཆོས་ཅན་མེད་ན་དོན་གྱི་ནང་ཚན་ལ་ཆོས་ཅན། འོ་དེ་ཡོད་མ་རེད། ཡོད་དེ་རྗེ་བདག་ཉིད་ཆེན་པོའི་དགོངས་པ་ཡིན་པས། རྟགས་མ་གྲུབ་ཟེར། ཟེར་རོ།